འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣའི་ཚོགས་འདུ་འདིའི་ནང་ལ་རྒྱ་ནག་གི་སྲིད་བློན་ཧུའུ་ཅིན་ཏའོ་ཡང་མཉམ་ཞུགས་བྱས་ཡོད་པར་བརྟེན། གཙོ་བོ་ནིའུ་ཡོག་དང་ནིའུ་ཇར་སི་ནས་ཡིན་པའི་བོད་མི་རྣམས་ཀྱིས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ལ་ཉི་མ་གཉིས་བསྟུད་མར་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར་ལ་ཕུན་ཚོགས་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། རྡུལ་ཕྲན་གྱི་མཚོན་ཆ་དང་རྡུལ་ཕྲན་གྱི་མཚོན་ཆའི་རྒྱུ་ཆ་རྣམས་དྲག་ཐོག་འཇིགས་སྐུལ་བ་ཚོ་ལས་སྲུང་སྐྱོབ་བྱ་རྒྱུར། འཛམ་གླིང་གི་ཡུལ་ཁག་46་གི་དབུ་ཁྲིད་རྣམས་དེ་རིང་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ལྷན་འཛོམས་གནང་སོང་། ལྷན་འཛོམས་འདིའི་སར་རྒྱ་མིའི་སྲིད་འཛིན་ཧུའུ་ཅིན་ཏའོ་ཡང་མཉམ་ཞུགས་བྱེད་ཀྱི་ཡོད་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དང་ནིའུ་ཡོག་ནིའུ་ཇར་སི་སོགས་ཀྱི་བོད་རིགས་བརྒྱ་སྐོར་ཙམ་གྱིས། རེས་གཟའ་ཟླ་བའི་ཉིན་ཆེས་མཐོའི་ལྷན་འཛོམས་གནང་སའི་ཉེ་འཁྲིས་སུ་འདུ་འཛོམས་བྱས་ཏེ། བོད། རྡུལ་ཕྲན་གྱི་མཚོན་ཆ་དང་ཡོངས་སུ་བྲལ་བའི་ས་ཁུལ་ཞིག་བཟོ་དགོས་ཀྱི་ཡོད་པ། བོད་ཀྱི་བདག་པོ་བོད་མི་ཡིན་པ་དང་། བོད་ནང་བོད་མི་མང་པོ་ཤི་གི་ཡོད་རུང་། རྒྱ་མིས་ཕྱི་ཕྱོགས་སུ་བོད་མི་རྣམས་ཤི་གི་མེད་ལུགས་ཤོད་ཀྱི་ཡོད་པར་ངོ་རྒོལ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་མིས་སྲུང་བརྩི་དང་ལེན་ཞུ་དགོས་ཀྱི་ཡོད་པ། བོད་རྒྱ་ནག་གི་ཆ་ཤས་ནམ་ཡང་ཆགས་མེད་པ། སྲིད་འཛིན་ཧུའུ་ཅིན་ཐའོ་སྐྱག་རྫུན་ཤོད་མཁན་ཞིག་ཡིན་པ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་གསུང་སྐད་སྐྱོན་དགོས་ཀྱི་ཡོད་པ་སོགས་ཀྱི་སྐོར་ལ་སྐད་འབོད་ཤུགས་ཆེ་བརྒྱབ་སོང་། China out of Tibet now! ཡང་ངོ་རྒོལ་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། བོད་ནང་གནས་ཚུལ་དེ་ཚོ་ཧ་ལམ་ཤིན་ཏུ་དང་ཧ་ལས་པའི་སྐྱོ་པོ་འདྲ་ཆགས་བསྡད་ཡོད། བྱས་ན་འདི་ཡིན་མིན་ཙང་ད་ཁོ་རང་སྲིད་འཛིན་ཞིག་ཡིན་པའི་ཆ་ནས་དེ་གའི་དེ་ཐོག་ལ་བསམ་བློ་བཏང་ཡ་ཡོད་བསྡད་པ་ཞིག་དངོས་གནས་དྲང་གནས་བོད་པ་རོགས་བྱེད་ཀྱི་ཡིན་ན། ད་ལྟ་དཔལ་འབྱོར་རོགས་བྱེད་ཀྱི་ཡིན་ཟེར་ཅིག་བཤད་བསྡད་ཡོད། དཔལ་འབྱོར་རོགས་དེ་ད་ལྟ་ཁོ་རང་ཚོས་ཟེར་ཡག་དེ་ད་ལྟ་བོད་པ་ངས་འདི་རོགས་རམ་དེ་ཕན་ཐོགས་ཀྱི་ཡིན་གྱི་རེད་གལ་བསམ་གྱི་མི་འདུག། ཡང་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུ་ཐོག་མ། ཕོ་ལན་ཡུལ་གྱི་སྲིད་འཛིན་སྐུ་ཞབས་ལེག་ཁ་ཟིན་སི་ཀི་དང་ཁོང་གི་སྐུ་ཟླ་ལྕམ་མ་རི་ཡ་རྣམ་གཉིས་གཙོས་པའི་ཡུལ་དེའི་ཞི་དྲག་གི་དཔོན་རིགས་ཁག་ཅིག་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ར་ཤི་ཡའི་ནུབ་ཕྱོགས་ས་ཁུལ་ཞིག་གི་ནང་ལ་གནམ་གྲུ་བརྡབ་སྐྱོན་གྱི་ནང་རྐྱེན་ལམ་དུ་ཟིན་པའི་རྗེས་སུ། སྲིད་འཛིན་ལས་ཚབ་པས་རྒྱལ་ཡོངས་ཀྱི་ནང་ལ་གཟའ་འཁོར་གཅིག་གི་རིང་ལ་མྱ་ངན་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་རེས་གཟའ་ཉི་མའི་ཉིན་མོ་པོ་ལན་ཡུལ་གྱི་ནང་ལ་རྒྱལ་ཡོངས་མི་མང་སྟོང་ཕྲག་མང་པོས་ཡེ་ཤུའི་ལྷ་ཁང་ཁག་གི་ནང་ལ་སྨོན་ལམ་གསོལ་འདེབས་བྱས་པ་དང་། རྒྱལ་ས་ཝོར་སའི་ནང་ལ་སྲིད་འཛིན་ཕོ་བྲང་གི་མདུན་དུ་མི་མང་གིས་མེ་ཏོག་ཕུལ་བ་དང་མར་མེ་སྤར་ཏེ། གནམ་གྲུ་བརྡབ་སྐྱོན་གྱི་ནང་ལ་སྐུ་སྲོག་ཤོར་བའི་སྲིད་འཛིན་དམ་པ་ལེག་ཁ་ཟིན་སི་ཀི་དང་ཁོང་གི་སྐུ་ཟླ་ལྕམ་མ་རི་ཡ་གཙོས་པའི་ཡུལ་དེའི་ཞི་དྲག་གི་དཔོན་རིགས་95རྣམས་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ད་རེས་ཉེ་ཆར་པོ་ལན་གྱི་སྲིད་འཛིན་ཁ་ཟིན་སི་ཀི་ཡིས་དབུ་ཁྲིད་པའི་གཞུང་འབྲེལ་མཐོ་རིམ་འགོ་ཁྲིད་མི་སྣའི་ཚོགས་པ་ཞིག་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་འགོ་འཛུགས་ཀྱི་རྗེས་སུ་1940ཐམ་པའི་ལོར། ཕོ་ལན་གྱི་དྲག་པོའི་མི་སྣ་དང་ཤེས་ཡོན་ཅན་གྱི་མི་གྲངས་22000ལྷག་ཙམ་ཞིག་སྐབས་དེར་ཨུ་རུ་སུའི་བདེ་སྲུང་དཔུང་དམག་གིས་དམར་གསོད་བཏང་བའི་དོན་རྐྱེན་དེའི་དྲན་གསོ་མཛད་སྒོ་ཞིག་གི་ཆེད་དུ་ཕེབས་སྐྱོད་གནང་བའི་སྐབས་ལ། གློ་བུར་དུ་གནམ་གྲུ་བརྡབ་སྐྱོན་བྱུང་སྟེ། གནམ་གྲུ་དེའི་ནང་གི་འགྲུལ་པ་ཚང་མ་སྲོག་སྐྱོན་བྱུང་ཡོད་པ་རེད། སྲིད་འཛིན་ཀ་སིན་སི་ཀི་དང་ཁོང་གི་སྐུ་ཟླ་ལྕམ་མ་རི་ཡ་རྣམ་གཉིས་ཀྱི་སྐུ་ཕུང་དེ་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ཁབ་ཀྱི་ནང་ལ་འབྱོར་བའི་སྐབས་སུ། སྲིད་འཛིན་ལས་ཚབ་པ་སྐུ་ཞབས་བྷར་ནི་སི་ལབ་ཁོ་མོ་རའོ་སི་ཀི་དང་། སྲིད་བློན་སྐུ་ཞབས་ཌོ་ནལ་ཊ་སྐ་དང་། དེ་བཞིན་སྲིད་འཛིན་དམ་པ་དེ་ཉིད་ཀྱི་སྐུ་མཆེད་ཡེ་རུ་སི་ལབ་དང་། སྲས་མོ་མར་ཐ་གཙོས་པའི་གཞུང་འབྲེལ་མི་སྣ་དང་མི་མང་གིས་སྲིད་འཛིན་དམ་པ་དེའི་སྐུ་ཕུང་རྒྱལ་ས་ཝར་སའི་གནམ་ཐང་ནས་སྲིད་འཛིན་ཕོ་བྲང་དུ་གདན་ཞུ་གནང་བའི་སྐབས་སུ། མི་མང་སྟོང་ཕྲག་མང་པོས་ཡིད་སྐྱོའི་སེམས་ཚོར་ཆེན་པོས་ཕེབས་བསུ་ཞུས་པ་དང་། པོ་ལན་གཞུང་གིས་གཟའ་འཁོར་གཅིག་གི་རིང་ལ་རྒྱལ་ཡོངས་མྱ་ངན་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན་ད་རེས་ཀྱི་གནས་ཚུལ་དེ་བྱུང་བའི་རྗེས་སུ། འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་གིས་པོ་ལན་གྱི་སྲིད་འཛིན་དམ་པ་དེ་ཉིད་ལ་ཆེ་བསྟོད་དང་། རྒྱལ་ཡོངས་མི་མང་ལ་ཐུགས་གསོའི་གསུང་འཕྲིན་རིམ་པ་གནང་ཡོད་པ་དང་། ཡེ་ཤུའི་གདན་ས་ཝེ་ཏི་ཀན་གྱི་ནང་ལ་ཡེ་ཤུའི་བླ་ཆེན་པོབ་བེ་ནེ་ཌིག་མཆོག་གིས་པོ་ལན་གྱི་སྲིད་འཛིན་དམ་པ་གཙོས་པའི་འགོ་ཁྲིད་མི་སྣ་ཁག་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་གསོལ་འདེབས་གནང་བ་དང་། དེ་བཞིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པོ་ལན་གྱི་དབུ་ཁྲིད་དང་མི་མང་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བ་དེའི་ནང་ལ། སྲིད་འཛིན་ཀ་སིན་སི་ཀི་དམ་པ་དེ་ཉིད་ནི་རང་དབང་དང་དམངས་གཙོ། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པའི་ཆེ་བསྟོད་གནང་ཡོད་པ་རེད། ཐའི་ལན་གྱི་མི་མང་གིས་འདས་པའི་ཟླ་གཅིག་རིང་ལ་རྒྱལ་ཡོངས་འོས་བསྡུ་གསར་དུ་བྱ་དགོས་པའི་དགོས་འདུན་བཏོན་ཏེ་ཞི་བའི་ངོ་རྒོལ་བྱེད་བཞིན་པ་དེ་གློ་བུར་དུ་དྲག་པོའི་རྣམ་པར་གྱུར་ཡོད་པའི་གནས་ཚུལ་ཐོན་འདུག། གཟའ་སྤེན་པའི་ཉིན་ལ་ཐའི་ལན་གྱི་རྒྱལ་ས་བང་ཀོག་ནང་དུ་མི་མང་ཞི་བའི་ངོ་རྒོལ་པ་དང་གཞུང་གི་ཉེན་རྟོག་པའི་བར་དུ་འཁྲུག་འཛིང་དོན་རྐྱེན་བྱུང་སྟེ། མི་21རྐྱེན་འདས་སུ་སོང་ཡོད་པ་དང་། གཟའ་ཟླ་བའི་ཉིན་ལ་མི་མང་གིས་རྐྱེན་འདས་སུ་སོང་བའི་མི་21དེའི་ཕུང་པོ་སྦང་ཁོག་གྲོང་ཁྱེར་གྱི་སྲང་བར་དུ་ཁུར་ཏེ། མུ་མཐུད་ནས་གཞུང་ལ་ངོ་རྒོལ་བྱེད་བཞིན་པའི་རྐྱེན་གྱིས། ད་ལྟ་ལྷོ་ཨེ་ཤ་ཡའི་རྒྱལ་ཁབ་འདིའི་ནང་དུ་ཆབ་སྲིད་ཀྱི་དཀའ་རྙོག་ཆེན་པོ་ཅིག་ཆགས་ཡོད་པ་རེད། སྲིད་གཞུང་དང་མི་མང་ཕྱོགས་གཉིས་ཀྱི་ངོས་ནས་དཀའ་གནད་འདི་ཐག་གཅོད་བྱེད་མ་ཐུབ་པའི་རྐྱེན་གྱིས། གཟའ་སྤེན་པའི་ཉིན་འཁྲུག་འཛིང་གི་དོན་རྐྱེན་བྱུང་བ་དང་། འདི་ནི་ལོ་ངོ་20རིང་གི་ཐའི་ལེན་ཌིའི་ཆབ་སྲིད་འཐབ་རྩོད་ཀྱི་ནང་ཁྲག་གི་དོན་རྐྱེན་བྱུང་བ་ཐེངས་དང་པོ་དེ་ཡིན་པ་རེད། ཕྱོགས་གཉིས་ཀྱི་ངོས་ནས་དོན་རྐྱེན་དེ་ཕན་ཚུན་ལ་ནག་ཉེས་འགེལ་རེས་བྱེད་ཀྱིན་ཡོད་པ་དང་། ཡང་ཕྱོགས་གཉིས་ཀྱི་ངོས་ནས་དམངས་གཙོ་སྲུང་སྐྱོབ་བྱེད་བཞིན་ཡོད་པར་བརྗོད་ཀྱིན་ཡོད་པ་རེད། ཐའི་ལེན་ཌིའི་གཞུང་ལ་ངོ་རྒོལ་བྱེད་མཁན་གྱི་མི་མང་རྣམས་ཀྱིས་སྟོད་གོས་དམར་པོ་གྱོན་ཡོད་པ་དང་། ངོ་རྒོལ་བ་མི་མང་རྣམས་ནི་སྲིད་བློན་ཟུར་པ་ཐག་སིན་ཤི་ན་ཝ་ཏི་ར་ལ་རྒྱབ་སྐྱོར་བྱེད་མཁན་གྱི་འཚོ་བ་སྐྱོ་བོ་སྐྱེལ་མཁན་དང་། ཡང་གྲོང་གསེབ་ཁག་ཏུ་འཚོ་བ་སྐྱོང་མཁན་གྱི་མི་མང་མང་ཚོགས་རྣམས་ཡིན་པ་དང་། མི་མང་སྟོང་ཕྲག་མང་པོ་མཉམ་འཛོམས་ཀྱིས་ཟླ་གཅིག་རིང་ལ་ཞི་བའི་ངོ་རྒོལ་གྱི་སྐད་འབོད་བྱས་ཡོད་པ་རེད། སྤྱི་ལོ་2006ལོ་ལ། སྲིད་བློན་ཐག་སིན་ཤི་ན་ཝ་ཏི་ར་ཡི་འཛིན་སྐྱོང་སྐབས་དམག་མིའི་གྱེན་ལངས་བྱུང་སྟེ། སྲིད་བློན་ཟུར་པ་དེ་ལས་གནས་ནས་ཕབ་ཡོད་པ་དང་། ལྐོག་ཟ་རུལ་སུངས་བྱས་ཡོད་པར་ངོས་འཛིན་དང་ཁྱབ་བསྒྲགས་བྱས་ཡོད་པ་རེད། གཟའ་ཟླ་བའི་ཉིན་ལ་ཐའི་ལེན་ཌིའི་འོས་བསྡུ་ལྷན་ཁང་གིས་ད་ལྟའི་སྲིད་བློན་ཨ་བྷི་སི་ཊི་ཝེ་ཇེ་ཇི་བ་ཡི་ཆབ་སྲིད་ཚོགས་པས། ཐེངས་སྔོན་མའི་འོས་འདེམས་ཀྱི་སྐབས་སུ་རྒྱུ་དངོས་བེད་སྤྱོད་ཀྱིས་སྲིད་དབང་ཐོབ་པར་སྐུ་ངལ་བེད་སྤྱོད་བཏང་ཡོད་པས། མི་མང་གི་འདོད་བློ་བཞིན་ད་ལྟའི་སྲིད་བློན་གྱི་ཆབ་སྲིད་ཚོགས་པ་ཕྱིར་འཐེན་བྱ་དགོས་པའི་ཉེན་བརྡ་བཏང་ཡོད་ལ། མི་མང་གི་ངོ་རྒོལ་གྱི་དཀའ་ངལ་དང་འོས་བསྡུ་ལྷན་ཁང་གི་ཉེན་བརྡ་སོགས་ཀྱིས་སྲིད་བློན་ཨ་བྷི་སི་ཝ་ཇེ་ཇི་བ་ལ་གནོན་ཤུགས་འཕར་མ་གཅིག་སླེབས་ཡོད་ཀྱང་། སྲིད་བློན་ཁོང་གིས་རྒྱལ་ཡོངས་བརྙན་འཕྲིན་བརྒྱུད་མི་མང་དང་གཞུང་བར་གྱི་དཀའ་གནད་འདི་ཞི་བ་དང་གྲོས་མོལ་གྱི་ལམ་ནས་སེལ་ཐུབ་པའི་རེ་བ་ཡོད་པར་བརྗོད་ཡོད་པ་རེད། ཡང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་སི་རལ་གྱི་དཔུང་དམག་གིས་གནམ་ཐོག་ནས་ཐེར་འབུར་གནམ་གྲུ་དང་ས་ཐོག་ནས་ལྕགས་ཁྲབ་དམག་འཁོར་གྱིས་གྷ་ཛ་ལུང་གཤོང་གི་ནང་ལ་པེ་ལི་སི་ཐན་བ་དྲག་འཐབ་པ་ཚོའི་ཐོག་ལ་གཏོར་རྒོལ་བྱས་པའི་ནང་ལ་པེ་ལི་སི་ཐན་གྱི་མི་གཅིག་སྲོག་སྐྱོན་དང་གཞན་གསུམ་ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ཨི་སི་རལ་གྱི་ཕྱོགས་ནས་བརྗོད་དོན་བྱས་ན། ད་རེས་པེ་ལི་སི་ཐན་བ་ཚོས་ས་མཚམས་ཀྱི་ལྕགས་དྲའི་ར་སྐོར་གྱི་ཉེ་འགྲམ་དུ་འབར་རྫས་ཤིག་སྦས་ཐབས་བྱེད་པའི་སྐབས་སུ་ཁོང་ཚོའི་ཐོག་ལ་གཏོར་རྒོལ་དེ་བྱས་ཡོད་པ་རེད། འོན་ཀྱང་ཨི་སི་ལ་མིག་ཇི་ཧад ཚོགས་པའི་མགྲིན་ཚབ་པས་བརྗོད་དོན་བྱས་ན། ཨི་སི་རལ་གྱི་དཔུང་དམག་གིས་གྷ་ཛ་ས་ཁུལ་གྱི་ནང་ལ་འཛུལ་སྐྱོད་བྱས་ཏེ། གྷ་ཛའི་དབུས་ཕྱོགས་ས་ཁུལ་དུ་སྐྱབས་བཅོལ་བའི་སྡོད་སྒར་ཞིག་གི་ཐོག་ལ་མེ་ཤུགས་འབར་མདེལ་དང་མེ་སྒྱོགས་ཀྱིས་གཏོར་རྒོལ་བྱས་ཡོད་པ་རེད། དེ་སྔོན་2008ཀྱི་ལོ་ལ་ཨི་སི་རལ་གྱི་དྲག་པོའི་དམག་དཔུང་གིས་གྷ་ཛ་ལུང་གཤོང་གི་ནང་ལ་པེ་ལི་སི་ཐན་གྱི་ཧ་མ་སི་དྲག་འཐབ་པའི་ཐོག་ལ་ཕར་རྒོལ་དམག་འཐབ་བྱེད་པའི་སྐབས་སུ། པེ་ལི་སི་ཐན་གྱི་མི་མང་1300ལྷག་ཙམ་ཞིག་འཐབ་རོལ་རྐྱེན་ལམ་དུ་ཕྱིན་ཡོད་པ་རེད།